འདྲ་ཞིག་ཡོང་ཉེན་ཡིན་པ་ལྷ་ས་ལ། མི་དེ་གི་འཛམ་བུ་གླིང་གི་ཐོག་ལ་ཁ་ལོ་བསྒྱུར་ནས་མེ་ཤུགས་འཕུར་མདའ་རྒྱག་ཡོང་གི་ཡིན་ན་ཁྱོད་སྐར་མདའ་གཏན་འཇགས་ལ་བརྟེན་ནས་གི་མེ་ཤུགས་འཕུར་མདའ་ག་འདྲས་བཟོ་རྩིས་བྱེད་གི་ཡོད། ཁ་གཏད་ག་རེ་བཅག་རྩིས་བྱེད་གི་ཡོད། འོ་ཡ། དུས་རབས་གསར་པ་ཚན་རིག་ཡར་རྒྱས་དཔལ་འབྱོར་འཕེལ་རྒྱས་ཨེ་འདྲས་གི་བང་ལོག་གི་ཧྲི་ཐེ་ཨེ་འདྲས་ཀྱི་ལྷན་འདུག་དེ་ཁྱོད་སྐར་མདའ་གཏན་འཇགས་ལ་བརྟེན་ནས་བང་ལོག་ཧྲི་ཐེ་ག་འདྲས་བཟོ་རྩིས་བྱེད་གི་ཡོད། ད་ལན་རྒྱག་ཤོག་ཡ་ད་ངས་གསུངས་ཚར་ལེ་རེད། ད་ལན་རྒྱག་ཤོག་ཡ། ད་གསུངས་ཚར་ལེ་རེད་པ། ད་ངས་ཁྱེད་རང་ད་རུང་ངས་ཁྱོད་རང་ལ་དེ་བཤད་དགོས་ཨ། དེ་ནས་སྐར་མདའ་གཏན་འཇགས་དེ་བོད་ཀྱི་གྲྭར་བརྩིགས་ལེ་འདྲ་ཅིག་བོད་ལ་སྐར་མདའ་གཏན་འཇགས་བོད་ལ་མང་ཙམ་མ་རྩ་ཡོད་མ་མི་དེ་གི། ཡ་འོ་ན་ཐི་ས་ཕ་ལས་གྲོས་འདྲི་དགོས་ལེ་དེ་དུས་སྐར་མདའ་གཏན་འཇགས་གི་ཆ་ཁུག་དེ། ད་ཁྱེད་གསུངས་ཚར་ལེ་རེད། རེད་ད་ད་རེད་ད་ཆོག་གི་ལ་ད་ཡ། དང་པོ་དེ། དོན་གྲུབ་དབང་འཛིན་ཁྱེད་རང་གི་བཀའ་འགྱུར་བསྟན་འགྱུར་ཟེར་རྒྱུ་དེ་གི། དེའི་གི་ག་རེ་རེད་ཁོ་རིན་ཐང་འདྲ་བོ་ཅིག་ནེམ་ད་གི་འདེབས་བཀག་ཡས་འདྲ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། བཀའ་འགྱུར་བསྟན་འགྱུར་ཟེར་རྒྱུ་དེ་རིག་གཞུང་ཅིག་རེད་མ་གཏོགས་གི་ནེམ་ད་གི་འདེབས་བཀག་ཡས་ཅིག་མ་རེད། དེ་ཁྱེད་རང་གི་ནོར་སོང་བ་གི་དང་པོ་གཅིག་དེ་རེད། གཉིས་པ་དེ། སྡེ་བ་མི་སྡེ་གི་རྒྱལ་ཁབ་ཚོ་གི་གནམ་གྲུ་བཟོ་གི་འདུག་ཟེར་ར། མེ་ཤུགས་འཕུར་མདའ་བཟོ་གི་འདུག་ཟེར། ད་བཀའ་འགྱུར་བསྟན་འགྱུར་ལ་བརྟེན་ནས་བཟོ་ཐུབ་ཀྱི་རེད་པས་བཤད་ཀྱི་འདུག་བ། བཟོ་ཐུབ་ན་ཐང་། བཀའ་འགྱུར་བསྟན་འགྱུར་ཟེར་རྒྱུ་དེ་ཡང་རིག་གཞུང་ཕུན་སུམ་ཚོགས་པ་ཅིག་རེད། ཨ་ནི་ང་ཚོ་བོད་པ་ཚོ་གི་བཟོས་མི་འདུག་ཟེར་ན། ང་ཚོ་བོད་པ་ཟེར་རྒྱུ་དེ་གཙོ་བོ་དེ་མེ་ཤུགས་འཕུར་མདའ་བཟོ་མཁན་དང་དམག་རྒྱག་ཡས་ཐོག་ནས་ནུས་ཤུགས་སྟོན་མཁན་རེད་མ་རེད། དེ་ཁྱེད་རང་ཧ་གོ་རེད། ད་ལྟ་རེད། བོད་བྱང་སེམས་འཛམ་བུ་གླིང་གི་ཐོག་ནས་མི་རིགས་གཅིག་ལ་ཡིན་ན་བོད་ཟེར་ཡས་དེ་བྱང་སེམས་ཆེ་ཤོས་འདྲ་བོ་ཞིག་ཡིན་ཟེར་ཡོད་རེད། བོད་པ་ཟེར་གྱི་དེ་བྱང་ཆུབ་སེམས་ཀྱི་ད་སྤྲུལ་བ་འདྲ་བོ་ཞིག་ཡིན་ཟེར་གྱི་ཡོད་རེད། བོད་པ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་གི་རྒྱུད་པ་ཡིན་ཟེར་ཡོད་རེད། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་གི་རྒྱུད་པ་ཡིན་དང་མིན་མི་ཤེས། ད་ལྟར་གཙོ་བོ་དེ་བྱང་ཆུབ་སེམས་ཟེར་ཞིག་ཡོད་རེད། དེ་ཡིན་དུས་ཡང་ཨ་མི་རི་ཀ་ལ་སོགས་པ་གི་རྒྱལ་ཁབ་ཆེན་པོ་མང་པོ་གི་དམག་རྒྱག་ཡས་ཀྱི་ཐད་ནས་ཁྱེད་ནུས་ཤུགས་འདོན་གྱི་ཡོད་ན་ང་ཚོས་སྟོན་དགོས་ཀྱི་ཡོད་ཟེར་ན་དེ་ཁྱེད་རང་གི་ནོར་སོང་བ་རེད། ང་ནོར་གི་རེད། རེད་རེད། ང་ནོར་གི་རེད། ལས་ཀ་བྱེད་མཁན་ཅིག་མ་རེད། རེད་རེད། ད་ང་ཡིན་ད་གི། ང་ཚོའི་མི་རིགས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡས་དེ་ནེམ་ད་གི་འདི་བཀག་ཡས་མ་རེད། ནང་གི་བསམ་བློ་གི་ཐོག་ནས་བཤད་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་མེད་པ་བཟོ་ཡས་ཀྱི་རིག་གཞུང་ཅིག་རེད། གོ་སོང་། ཨོ་ད་ངས་ལན་རྒྱག་དགོས་ཨ། ཡ་ཡ། ད་ང་རང་ཚོ་འཇིག་རྟེན་འཁོར་བ་གི་མི་རེད་བ། དཔལ་འབྱོར་འཕེལ་རྒྱས་དགོས་རེད། ཁྱོད་རང་གི་དཔལ་འབྱོར་གི་དོན་དག་ཡིན་ལབ་གི་འདུག་བ། དཔལ་འབྱོར་དགོས་རེད་བ། ཡར་རྒྱས་དགོས་རེད་བ། སྟོབས་དགོས་རེད་བ། ལོངས་སྤྱོད་དགོས་རེད་བ། ཆ་སྙོམས་བ་སྟོབས་དགོས་རེད། ལོངས་སྤྱོད་དགོས་རེད་བ། འཛམ་བུ་གླིང་གི་རྒྱལ་ཁབ་དང་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་ཡང་རྩེ་ཆགས་ནས་མེ་ཤུགས་འཕུར་མདའ་གྲ་སྒྲིག་ནས་འཛམ་བུ་གླིང་གི་ཡང་རྩེ་ཆགས་ནས་བོད་པ་ཟེར་ཡ་དེ་མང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 ་ཡོད་པོ་དེ་མེད་པོ་ཆགས། མེད་མེད་མེད་པོ་དེ་མེད་ངེས་ཆགས་འགྲོ་ཡ་དེ་ད་བཀའ་འགྱུར་བསྟན་འགྱུར་གཉིས་ལ་བརྟེན་ནས་གི་ཕན་ཐོགས་དེ་རེད་པ་རེད་པས། ད་སོང་ཚར་སོང་། ད་དུང་ང་ལ་ལབ་ཡ་ཡོད་ཨ། ཁྱོད་རང་གི་སེམས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་བཀའ་འགྱུར་བསྟན་འགྱུར་གི་ཞི་བ་ཅིག་བྱེད་དགོས་ན་བོད་པ་དེ་ཡར་རྒྱས་འགྲོ་ཐུབ་གི་རེད་པས། ག་བ་འགྲོ་གི་འདུག་འོ་ཡ། བོད་པ་དེ་ཡར་རྒྱས་མི་འགྲོ་ལས་ཀའི་ག་བ་ག་ལ་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་ཅིག་ག་ལ་མགོ་སྒུར་སྐྱེས་ན་རང་ཤ་རང་སྲོག་རང་གིས་བཅད་འདུག་གི་དཀའ་ཚེགས་ལབ་འདི་རང་གོ་གི་མེད་པས། ད་སོང་ཚར་ལེ་རེད། ཐབས་འདི་ལས་ཤོར་ན་དུད་འགྲོ་དང་སྐད་འདི་ལས་ཁྲིད་ན་ཡི་དྭགས་ཟེར་ཡ་དེ་རེད། དེ་ལ་རང་གིས་ཤེས་གི་མི་འདུག་པས་ད་བོད་པ་ཟེར་ཡ་དེ། འོ་ཡ། བོད་པ་ནང་ཁུལ་ལ་བྱམས་དང་སྙིང་རྗེ་བྱེད་ཡ་ཅང་དེ་ཡ་ག་བ་མི་འདུག་ག་བ་ག་ལ་འཁྲུག་པ་རྒྱག་གི་འདུག་ཆོལ་ཁ་རྩོད་གི་འདུག་ཆོས་ལུགས་རྩོད་གི་འདུག་བླ་མས་བླ་མ་གྱོད་རྒྱག་གི་འདུག་ཁ་མཆུ་རྒྱག་གི་འདུག་དམག་རྒྱག་གི་འདུག་བྱམས་དང་སྙིང་རྗེ་ས་ལ་སྒོམ་དེ་རེད། རྡོ་ལ་སྒོམ་དེ་རེད། ད་ལབ་ད་ཡ་ཁྱོད་ལ། ད་སོང་ཚར་ལེ་རེད། ཁྱེད་ཀྱི་མིག་ནང་དུ་བོད་པ་ཟེར་བ་དེ་རྩ་བ་ཉིད་ནས་ཡར་རྒྱས་ཕྱིན་མེད་པ་ཅིག་མཐོང་གི་ཡོད་ས་རེད་འདུག་ཁྱེད་རང་གི་ལྟ་སྟངས་ཅིག་རེད། ང་ཚོས་བལྟས་ན་ཡང་བོད་པ་རང་གི་ཕུགས་འདུན་ལ་འཚམ་པ་གི་ཡར་རྒྱས་ཤིག་ཕྱིན་བསྡད་འདུག་བསམ་གི་འདུག་གཅིག་ནི་ག་རེ་རེད་ཟེར་ན་བོད་པ་གི་ཕུགས་འདུན་དེ་དཔལ་འབྱོར་ཆེན་པོ་མ་མེད་པ་རེད་འགྲོ་ཡ་དེ་རེད། དཔལ་འབྱོར་ཆེན་པོ་བཟོ་བའི་གི་ཅིག་དཔལ་འབྱོར་གི་ཐོག་ནས་བཤད་ན་འགྲན་རྩོད་བྱེད་ཅིག་ཕྱུག་བདག་ཆེན་པོ་བྱེད་ཡས་དེ་བོད་པའི་ཕུགས་བསམ་མ་རེད། བོད་པ་ཟེར་ཡས་དེ་གི་རིག་གཞུང་འདི་ལ་ག་རེ་ཡོད་ཟེར་ན་འདོད་ཆུང་ཆོག་ཤེས་ཟེར་མཁན་ཅིག་ཡོད་རེད། འདོད་ཆུང་ཆོག་ཤེས་ཟེར་རྒྱུ་དེ་ཐོག་ནས་བཤད་ན་ཡང་ག་རེ་ཡིན་ན་འདང་ཚོ་འདུམ་ཚོ་འགྲིག་ཚོ་བྱུང་ན་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་བོད་པ་ལ་ཡང་ཁོ་རང་ཚོ་གི་བསམ་བློ་རྒྱུ་ནོར་ཐོག་ནས་བཤད་ན་བོད་པ་དཔལ་འབྱོར་ཆེན་པོ་འཕེལ་རྒྱས་ཕྱིན་མི་འདུག་ཟེར་ན་ཡང་ཆོག་གི་ཡོད་རེད། ཡིན་ན་ཡང་བོད་པ་ཟེར་ཡས་དེ་དཔལ་འབྱོར་ཐད་ནས་འགྲན་རྩོད་ཡོད་མ་རེད། དེ་ནས་ག་རེ་རེད་ཟེར་ན་གཉིས་ནི་འདོད་ཆུང་ཆོག་ཤེས་ཡོད་རེད། དེ་ཡིན་དུས་ཡང་དེ་བོད་པ་གི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་བོད་པ་ཟེར་རྒྱུ་དེ་དངོས་པོ་འཛམ་བུ་གླིང་གི་ཐོག་ལ་མདོག་དེ་དཔལ་འབྱོར་གི་ཐོག་ནས་དོན་དགོས་པ་གི་མི་རིགས་ཅིག་ཡང་མ་རེད། བོད་མི་མང་ཟེར་རྒྱུ་དེ་གི་ཕུགས་འདུན་དེ་འཛམ་བུ་གླིང་གི་ཕྱུག་བདག་བྱེད་ཡས་དེ་མ་རེད། ཆོས་ཡག་པོ་བསྒྱུར་སེམས་པ་བཟང་པོ་བྱེད་ཡས་དེ་བོད་མི་མང་གི་ཕུགས་འདུན་རེད། རེད་རེད། ཡིན་ན་ཡང་ནུབ་ཕྱོགས་པ་དེ་ཚོ་ཁོ་རང་ཚོ་ཅིག་དབང་སྒྱུར་བྱེད་ཡས་དང་ཅིག་ཕྱུག་པོ་ཆགས་ཡས་དང་དཔལ་འབྱོར་འཕེལ་རྒྱས་བྱེད་ཡས་ཁོ་ཚོའི་བསམ་བློ་རེད་བ། དེ་རེད། དེ་རེད། ད་ཁྱོད་ཀྱི་རྫོགས་ཀྱི་དེ་རེད། ད་དེ་རེད། ངས་རྫོགས་ཨ། ད་ཁྱོད་ཀྱི་རྫོགས་ཀྱི་དེ་རེ་བ་དེ་རེད། འདོད་ཆགས་ཞེ་སྡང་ཆེ་ནས་འདོད་ཆུང་ཆོག་ཤེས་བྱེད་བསྡད་བསྡད་ཡ་ཅིག་འོ་དཔལ་འབྱོར་མི་དགོས་ཐོ། ཚན་རིག་མི་དགོས་ཐོ། རྒྱལ་ཁབ་མི་དགོས་ཐོ། ཨོ་མི་རིགས་མི་དགོས་ཐོ། ཨོ་ཡ་འདོད་ཆུང་ཆོག་ཤེས་བྱེད་བསྡད་དེ་ཡ་དེ་ད་རང་དགའ་བ་དེ་རེད། དོན་དག་འགྲུབ་པ་རེད་ཡ་ཟེར་ཨོ་གོ། དེ་ངའི་དགའ་བ་དེ་མ་རེད། དེ་མི་རིགས་ང་ཚོའི་མི་རིགས་དེ་ མི་ཚེ་རྒྱལ་ཁ་ཚེ་ཉུང་བ། ཤིན་ཙང་བོད་མ་ཚེ་ཉུང་བ་མི་སྡེ་རྒྱལ་ཁ་ལས་རྒྱལ་ལ་མི་སྡེ་རྒྱལ་ཁ་ལས་རེད་ཀྱ། མི་སྡེ་རྒྱལ་ཁ་ལས་ མི་སྡེ་རྒྱལ་ཁ་གི་མི་སྡེ་རྒྱལ་ཁ་གི་ལམ་ལུགས་དང་ང་ཚོའི་ལམ་ལུགས་འདྲ་མ་རེད། མི་སྡེ་རྒྱལ་ཁ་གི་བཀོད་འདུག་རང་ཅག་རང་གི་མི་ཐག་རང་ཚོ་རང་གི་མི་ཟིན། སྡུག་སྐད་རང་འབའ་འབའ་ཡིན་འདུག་ཅི་ད་དེ་ཡ་ལེ་རེད། ཁྱེད་རང་གི་སྡུག་སྐད་རྒྱག་མཁན་ཁྱེད་རང་རེད། དཔེར་ན་ཆ་བཞག་ན་ཁྱེད་རང་རྣམ་པ་ཚོ་ཀྱང་བོད་མི་མང་ཁྱེད་རང་སེ་ཨ། ཁྱེད་རང་སེ་ཨ། ཁྱེད་རང་སེ་གོ་ཨ། ད་དུང་བ་སེ་གོ་ཨ། ཁྱེད་ཅི་ཙ་པེ་ཡ། ད་དུང་བ་ཚོ་ཁྱེད་རང་སེ་གོ་ཨ། ཨ་རུ་ཁྱེད། ད་དུང་བ་ཚོ་སེ་གོ་ཨ། ཨོ་ཡ་ཡ་ཡ། ང་ཚོ་བོད་མི་མང་གིས་ག་རེ་སྡུག་སྐད་རྒྱག་གི་ཡོད་ཟེར་ན། ང་ཚོ་ལ་ཟ་རྒྱུ་མི་འདུག་འཐུང་རྒྱུ་མི་འདུག་དཔལ་འབྱོར་མི་འདུག་ཟེར་སྡུག་སྐད་རྒྱག་མཁན་ཡོད་མ་རེད། ད་འགྲིག་ཚོ་འདུམ་ཚོ་ཡོད་ཟེར་ཚང་མ་འདོད་པ་རྒྱག་མཁན་ཡོད་མ་རེད། ད་ཡིན་ན་སྡུག་སྐད་རྒྱག་མཁན་དེ་ཁྱེད་རང་རྣམ་པ་ཚོའི་གྲས་དུ་སུ་རེད། ཁྱེད་རང་རྣམ་པ་ཚོ་གིས་ད་བོད་ཟེར་ཡས་དེ་ཡར་རྒྱས་མི་འདུག་གཅིག་མི་འདུག་ཨ་མི་རི་ཀ་ལ་གཅིག་འདུག་ང་ཚོ་ལ་དེ་མི་འདུག་གཉིས་མི་འདུག་ཟེར་གྱི་འདུག་དགོས་ཀྱི་ཡོད་ན་ཁྱེད་རང་ཚོ་རྩོད་ལེན་བྱས་ན་འགྲིག་གི་རེད། དེ་ན་ང་ཚོའི་མི་མང་ཟེར་ཡས་དེ་ཨ་མི་རི་ཀ་ལ་བི་ཟ་བྱས་ནས་འགྲོ་མཁན་གྱི་མི་རིགས་ཅིག་མ་རེད། ཨོ་རེད། ད་སྡུག་སྐད་རྒྱག་ནི་མི་སུ་རེད། ཁྱེད་རང་ཁ་ཚོན་ཁྱེད་རང་རང་སྡུག་སྐད་རྒྱག་ནི་མི་དེ། ཁ་ཚོན་ངོ་ལ་ཁོ་སྐད་ཆ་དྲང་པོ་བཤད་ལས་གསང་བ་མི་རག་འདུག་ཟེར་བ། ད་དེང་སང་བོད་པ་ཐམས་ཅད་སྐད་འདོན་གི་དེ་མ་བཤད་འདུག་ལ་གསང་བ་རག་ལས་དྲག་ཏུ་ཟེར་གི་འདུག་བ། སྡུག་སྐད་རྒྱག་ནི་མི་ཁྱེད་རང་ཚོ་རེད། ནང་སེམས་ནས་སྡུག་སྐད་རྒྱག་ནི་མི་གྲྭ་བ་དེ་དོན་ནས་སྡུག་སྐད་རྒྱག་ནི་མི་ཁྱེད་རང་ཚོ་རེད་བ། ཨོ་ཡ་ཁ་ཅིག་བཤད་ན་ཡ་ཁ་ལོ་ན་ཟ་མ་རག་གི་འདུག་ཟ་ན་ཡ་ཁ་ལོ། མ་ཁ་ཟ་ན་ཁ་ལོ་ཟ་མ་རག་གི་འདུག་ཟ་ན་མ་ཁ་ལོ། ཡ་ཁ་ནུབ་ན་ཡ་ཁ་ད། མ་ཁ་ནུབ་ན་མ་ཁ་ད། སྙིང་ཁ་ད་ན་ཀོ་ད་ཅིག་ཟེར་ཡ། ད་རྒྱ་མགོ་ཐོག་ན་རྒྱ། བོད་མགོ་ཐོག་ན་བོད། བོད་ཟེར་ཡ་དེ་ཡ་ཁ་ཅིག་བླ་མའི་ཤ་རྒྱ་ཕོ་ཁ་དེ་འདྲེ་མི་ཤོང་ལ་ཟེར་ཡ་དེ་ད་ཁྱོད་ཚོ་ཤི་དོལ་དུ། ད་ལབ་ད་ཡ་ཅོ་ལེ། མ་ད་ངས་ཁྱོད་ལ་ག་རེ་ལབ་དགོས། ད་ལོ་དེ་ཚོ་ཁྲ་ཁོ་ཞི་བ་ཅི་བཤད་དེ་འདུག་བ་ད། ད་ངས་ཁྱེད་རང་ལ་ག་རེ་ལབ་དགོས་རེད། ཁྱེད་རང་གིས་ད་ཁྱོད་རང་ ཚོ་ཉོ་ཨ་ཁོ་ར་ཁྱོད་ཚོ་ཉོ་ཨ། ཚོ་ཉོ་ཨ། ཁྱོད་ཀྱི་རྩམ་པ་ཟ་ལེ་ས་ངས་ཚ་ཟ་མྱོང་འཇོག་རེད། ཁྱོད་ཀྱི་ལྷ་ས་འགྲོ་མྱོང་ན་ང་ཀྲུང་གོ་རྒྱལ་ཡོངས་ཀྱི་ཚང་མ་བསྐོར་ཚར་འཇོག་གི་མི་རེད་གོ་དེ། ཨོ་ཁྱེད་རང་ཞེ་དྲག་སེ་ཧ་མི་གོ་མི་དེ་ཡོད་ཅི་ཉིན་མི་གོ་མི་དེ་རང་སེ་ནམ་སེ་ཡངས་པའི་རྒྱལ་ཁམས་མ་མཐོང་ན་ས་མཐའ་ལྷུན་པོ་རབ་མཐོ་ཆེ་དགོས་མ་རེད། ཧ་གོ་དེ་ལ་ཁྱོད་སྤུ་གུ་ཆུང་ཆུང་ཁྱོད་ཁ་དྲོ་སྙོམས་ཆུང་ཞིག་མ་བསྡད་ན་དགའ་རེད། ཨོ་མི་ཁྱོད་རང་ཕ་ལས་གདོང་མ་ཆ་ལས་ཆེ་ཐོན་གི་མ་རེད་གོ་དེ། ད་ཁྱེད་རང་སོང་ཚར་རེད་པ། ཁྱེད་རང་སོང་ཚར་རེད་པ། ད་དང་པོ་ཁྱེད་རང་སོང་ཚར་ཡིན་པ། སོང་ཚར་རེད་པ། ཨ་རོ་ཤི། ཁྱོད་ལ་རྒྱལ་ཁབ་མི་དགོས་ཐོ། མི་རིགས་མི་དགོས་ཐོ། ད་ཁྱེད་སོང་ཚར་ཨེ་རེད། ད་ཁྱེད་སོང་ཚར་རྒྱུ་ཡོད་རེད་མེད་རེད། ཚན་རིག་མི་དགོས་ཐོ། བོད་བཙན་པོ་གི་རྒྱལ་ཁབ་ཚོ་ཨེ་ཤེ་ཡ་ནང་ལ་གྲགས་དགོས་ཡ་དེ། ཨ་ནི་བོད་པ་དེ་ད་དང་དེང་སང་གི་ཆོས་ལུགས་རྐྱང་རྐྱང་ལ་བསམ་བློ་གཏོང་ཤོད་ཟེར། ལྷ་སྒྲུང་ཀླུ་སྒྲུང་རྐྱང་རྐྱང་བཤད་ཀྱི་ཡོད་པོ་དེ་མེད་པོ་བཟོས། མེད་པོ་དེ་མི་ངན་ཅག་འདུག་ལྟ་ནོ་ཁ་ཚོ་དེ་རེད། མེད་མི་ས་ཐ་བ་མི་ལས་ཀྱི་སྡུག་སྐད་ར་འབའ་འབའ་རྒྱག་འདི་དེ་རུ་ཕོ་བ་ལ་དུས་བསམ་བསྡད་གི་འདུག་བས། ད་ཁྱེད་རང་སོང་ཚར་ཨེ་རེད། ད་ཚ། སྡུག་སྐད་རྒྱབ་བསྡད་མཁན་དེ་ཚོ་ཁྱེད་རང་རྣམ་པ་ཚོའི་གྲས་དེ་ཚོ་རེད། ཁྱེད་རང་རྣམ་པ་ཚོའི་གྲས་དེ་ཚོ་གི་སྡུག་སྐད་རྒྱབ་ཀྱི་ཡོད་རེད། དེ་མི་མང་ངོ་ཐོག་སུ་བསྡད་ཀྱི་ཡོད་རེད། སྡུག་སྐད་རྒྱབ་ནི་ཁྱེད་རང་ཚོ་རེད། ག་བ་ག་ལ་ཡིན་ན་ཕ་བླ་མ་བར་ལ་རྒྱག་དོ། ཕ་དགོན་སྡེ་བར་ལ་རྒྱག་དོ། ཡང་དམངས་གཙོ་བར་ལ་རྒྱག་དོ། གྲྭ་བ་ནི་དོན་ནི་སྡུག་སྐད་ང་གི་ཆོད་དུ་མ་རེད་པས། མ་རེད། ད་ཁྱེད་རང་སྤྱིར་བཏང་ནས་ག་རེ་རེད། སོ་སོས་མ་ཤེས་མ་གཏོགས་མིའི་སྐད་ཆ་ཉན་ཡས་གོམས་གཤིས་དེ་མི་འདུག་ག་ཨ་རོ་ཤི། ཁྱོད་རིན་པོ་ཟེར་ནས་བཙལ་གི། མ་རེད། ཁྱེད་རང་ དཔལ་འབྱོར་མི་དགོས་ཐོ་མི་ཡིན་པས་ཁྱོད་བསམ་བློ་གཏོང་དོ། ང་གཉིས་ཡིན། ཁྱོད་ཉོ་ཨ། ཨ་ཡེ་ཤི་ཙང་པེ་ཡ། ཁྱོད་ཡག་པོ་ཉོ་ཨ། ཤི་ཙང་པེ་ཡ་ཁྱོད་ཡག་པོ་ཉོ་ཨ། ཁྱོད་དཔལ་འབྱོར་མི་དགོས་ཐོ་མི་ཡིན་པས། ཁྲིན་ཀྲུའུ་ཝང་ཙི་ཁྱེད་རང་གསན་ཤོག་ཨ། དང་པོ་དེ་ཁྱེད་རང་གིས་ང་ལ་རྫིག་པོ་བྱས་ནས་སློབ་གསོ་རྒྱག་ཡས་བྱས་ན་ཁྱེད་རང་མུ་མཐུད་ནས་བཤད་དེ་ངས་ཉན་ར། ཁྱེད་རང་གི་སློབ་གསོ་དེ་ང་ལ་ཕན་ཐོགས་པ་ཅིག་ཡོང་གི་མ་རེད། ཡིན་ན་ཡང་ཁྱེད་རང་ཡིན་ད་མིན་ད་ང་ལ་སློབ་གསོ་རྒྱག་དགོས་ཡོད། ཁྱོད་ཉན་དགོས་ཡོད་ཟེར་ན་ངས་ཉན། དེ་མ་གཏོགས་ཀྱི་ང་གཉིས་བགྲོ་གླེང་ཡིན་ན་རང་གིས་མི་ལ་ཕར་བཤད་ཡས་སྐད་ཆ་མ་གཏོགས་ཚུར་ཉན་ཡས་ཀྱི་ཨམ་ཅོག་མི་འདུག་ག། མི་རེད། མི་དགོས། དཔལ་འབྱོར་མི་དགོས། ཚན་རིག་མི་དགོས། ང་ཉམ་ཆུང་ཞིག་བསྡད་བསྡད་ཀྱི་ཡིན་ཟེར། ངས་གོ་ཞིག་གོ་ཞིག་དེ་གོ་ཞིག། ཡ། དང་པོ་དེ་ཁྱེད་རང་མར་སློབ་གསོ་རྒྱག་ལ་ཡོང་ཡིན་ན་ཁྱེད་རང་མུ་མཐུད་ནས་སློབ་གསོ་རྒྱོབ་ད་ར། གལ་ཏེ་ང་གཉིས་བགྲོ་གླེང་བྱས་ན་ཁྱེད་ཀྱིས་གསུངས་ཚར། ད་ང་ཁྱེད་ལ་གོ་སྐབས་སྤྲད་དགོས་རེད་བ། ཅི་ཙམ་པ་ཡ། གྲྭ་བ།